བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་ད་ང་དང་ངེད་ཀྱི་ནང་མི་ཨ་ནི་ང་ཚོ་ཚང་མ་ཨ་ནི་འཆམ་འཆམ་ལ་འགྲོ་བསྡད་ཡོད། ཨ་ནི་དེ་རིང་ངེད་ཀྱི་ཕྲུ་གུ་བཞི། ཨ་ནི་ཁ་སང་ནས་ཕྲུ་གུ་གཅིག་ཡོང་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་འཛིན་གྲྭ་ཡོད་ར། དེ་འདྲ་སོང་ཙང་། ད་དེ་རིང་ཝི་ཀེན་ཌི་སེ་ཊར་ཌེ། ད་ང་ཚོ་སྤྱིར་བཏང་ནས་དེ་རིང་སེན་ཊར་ཨའི་ལེན་ལ་འགྲོ་ཡ་བྱེད་ཡིན། ཨ་ནི་ང་དང་ངེད་ཀྱི་ཕེ་མི་ལི་ཕེ་རེན་ཌི་ཨ་ཅག་པ་སངས་ང་ཚོ་མཉམ་དུ་ལ་འགྲོ་ཡ་བྱེད་ཡིན། ཨ་ནི་ད་དེ་རིང་གནམ་གཤིས་སྡུག་ཅག་ཞེ་དྲག་འདུག་ཆར་པ་རྒྱག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ཡང་འགྲོ་གི་འགྲོ་གི་ལ་མའིན་སེཊ་ཅེན་ཇི་བྱེད་རེད། ཨ་ནི་ད་སེན་ཊར་ཨའི་ལེན་མ་འགྲོ་བ་བྱས་ཨ་ནི་ང་ཚོ་ས་ཆ་གཞན་པར་འགྲོ་བསྡད་ཡོད། རྒྱལ་མཚན། དབང་ལྡན། བསོད་ནམས་ལྡན། It's okay. ད་ང་ཚོ་འགྲོ་བསྡད་ར། ད་དེ་རིང་གནམ་གཤིས་སྡུག་དྲགས་འདུག་ད་ལྟ་ཆར་པ་རྒྱག་བསྡད་ཤག་ཆར་པ་སིབ་སིབ་ཞིག་རྒྱག་གི་འདུག་ར། ད་ང་ཚོ་ག་པ་ལ་འགྲོ་ཡ་རེད། ཨ་ནི་ཕ་གིར་སླེབས་ནས་སྟོན་དགོས་ལ། ཨོ། ད་ང་ཚོ་ད་ལྟའི་གི་འགྲོ་བསྡད་ཡོད། དེ་རིང་ནི་ལམ་ཁ་ཊ་ར་ཕིག་གི་ཁ་ནས་སླེབས་ཡ་མི་འདུག་ང་ཚོ་ས་ཆ་ལ། ཆར་པ་རྒྱག་ར། ཆར་པ། དེ་ནས་ངའི་ཕྲུ་གུ་དེ་ཚོ་སྐྱིད་པོ་ཞེ་དྲག་བསྡད་ཤག་ལྟད་མོ་ལྟ་ནས། ག་རེ་བུ་ར་ཉ་ཚ་གོ་ཚོད་མི་འདུག་གཅིག་ནི་གཉིད་ཤོར་ཤག་ཨ་ནི་ཁོ་གསུམ་ལྟད་མོ་ལྟ་བསྡད་ཤག Location, I don't have that. ཧེ་ལོ། ད་དེ་ང་ཚོ་ནེ་ག་ར་ཕོལ་གྱི་འཁྲིས་ལ་སླེབས་སོང་། ནེ་ག་ར་ཕོལ་ལ་ནི་སྟོན་ཐོག་ཞེ་པོ་ཅིག་བཏབ་ཤག་ཝའིན་དང་དེ་ཚོ་དཔེ་ཡག་པོ་སྐྱེས་བསྡད་ཤག་མ་རྒན་དེ་ཚོ། ང་ཚོ་སྐྱབས་བཅོལ་བ་མག་པ་གཉིས། ཤང་ཙི་དང་མེང་འདི་གི་མེང་འདི་དང་ཨ་བཀྲ་ཤིས་སྟོབས་རྒྱལ་ལགས་དང་། ཤང་ཙི་དང་མེང་འདི། ཤང་ཙི་དང་མེང་འདི་གཉིས་ཀ་གཅིག་པ་ར་ཡ། ཨ་བཀྲ་ཤིས་སྟོབས་རྒྱལ་དང་ཨ་བཀྲ་ཤིས་ལུང་དང་། གཅིག་ཁང་ཀླད་32གི་མག་པ་བྱས། གཅིག་ཁང་ཀླད་བཞི་པ་གི་མག་པ། མག་པ་རྫིག་པོ་གཉིས་དེ་ལ་བསྡད་ཤག་ཁོ་ཚོ་གཉིས་རྐུབ་བཀྱག་སྒང་ལ་བཞག་ཡོད་ད་དེ། ཁང་ཀླད་བཞི་པ་གི་ན་ཆུང་གཉིས། ན་ཆུང་མ། ཨ་ནི་དེ་ང་ཚོའི་ག་ལེ་རེད་ས་ཆ། Niagara on the Lake. Niagara on the Lake ལ་ཡོད་རེད། ཨ་ནི་ང་ཚོ་པིག་ནིག་གཏོང་གི་ཡོད་རེད། Enjoy the moment. ཨ་ནི་དེ་ཨ་ཅེ་ནོར་སྐྱིད་ཀྱི་བུ། ག་དེ་ལ། ག་དེ་ལ། བཀྲ་ཤིས་བདེ་ལེགས། བསྟན་འཛིན་རྣམ་འདྲེན། ཨ་ནི་ཁང་ཀླད་32གི་ཕོ་གསར། ཕོ་གསར་ན་ཆུང་། བཟང་ལྡན། རྣམ་འདྲེན། དབང་ལྡན། བཀྲ་ཤིས་བདེ་ལེགས། རྒྱལ་མཚན། ཨ་ནི་ང་ཚོ་ཚང་མ་ཨ་ནི་པིག་ནིག་བཏང་བསྡད་ཡོད། དེ་ལ་བིཆ་ཆུང་ཆུང་ཞིག་ཡང་འདུག་ཟེར་ར། ད་ང་ཚོ་གི་ཁ་ལག་དེ་ཚོ་ཕ་གི་རེད། ཨ་ནི་ཕ་གི་ལ་ནི་ཆང་ས་ཞིག་རྒྱག་གི་འདུག་ཨ་ནི་དེ་ལ་ད་མི་ཚང་དེ་ཚོ་ཨ་ནི་པིག་ནིག་སྐྱིད་པོ་ཅིག་བཏང་བསྡད་ཤག་ཕ་གི་ལ་ཆང་ས་རེད་ཤག་ཕ་གི་ལ་ཟའོ། སི་ནེག་ཟ་ཡ་ར་འདི་གི་འདི་བྱེད་ཤག་ཨོ་ད་ང་ཚོ་ལན་ཆི་ཟ་ཡ་དུས་ཚོད་སླེབས་སོང་། Okay, okay. One then. Do you like your spaghetti meatball? Yes? Oh, okay. བཟང་ལྡན་ལགས། ཨ་ནི། Like everybody loves spaghetti meatball. ག་དེ་ལ། སི་པ་གེ་ཊི་ག་དེ། ཨོ། ཨ་ནི། ཡ་མི་ཡ་མི་ཅི་ཀེན་དང་ཁ་ར་དེ་པོ་ཀོ་ར། པོ་ཀོ་ར་ར་ཨ་ཅི་པ་སང་། པི་ཡ་ཛ་པོ་ཀོ་ར། ཆེ་རི་ང་ཚོ་ཆེ་རི་ག་དུས་ནས་ཡོད་ད། ད་ཨ་ཅི་པ་སང་གི་ཌི་ནར། ཌི་ནར་མ་ཟེར་ལན་ཆི། ཐུགས་རྗེ་གནང་། མིག་སི་ར་སི་ལ་ཡིན། ལགས་སེ་ལགས་སེ། ཨ་ནི། དེ། ཨ་མ་བསྟན་འཛིན་རྣམ་གྲོལ་ལགས། བསྟན་འཛིན་རྣམ་གྲོལ་ལགས་ཀྱིས་མིཊ་བོལ་དེ་ཞིམ་མདོག་ཁ་ཟས་འདུག་ད། ནམ། མིཊ་བོལ་ཞིམ་པོ་ཞིག་ཧན་ཚང་མ་ལ་ཞལ་ལག་མཉེས་པོ་གནང་གོ། ག་དེ་ག་བ་འགྲོ་བ་ལ་ད། ཡར་ལངས་ཡར་ལངས་རྒྱུག་ཨར་ཀེད། ཨར་ཀེད་ལ་འགྲོ་ཡིན་པས། རྣམ་གྲོལ། ཁྱེད་རང་ག་བ་ལ་འགྲོ་གས། ཨར་ཀེད། ཨར་ཀེད་ལ་འགྲོ་གོ་ད། ཨར་ཀེད་ལ་གང་བྱེད་དང་པོ་ལ་ད། ཨར་ཀེད་ལ་ག་བྱེད། དང་པོ་ལ་བསང་ཆུ་ཕེབས་ཡིན། ཨ་ནི་པཱ་ལགས་ལ་ཁུ་ཚུར་ལ་ཊི་ཀེ་ཊི་ཉོ་ད་ལ་ཡིན། ཨ་ནི་ཨར་ཀེད་ཟིན། ཨར་ཀེད་ལ་ཟིན་ག་ཡོད་རེད། ཨར་ཀེད་ལ་ཧ་ཡོད་ར། ཧ་ཡོད་ར། ལ་ད་ཁྱེད་གཉིས། པོ་ལི་སི་ཡོད་ར། པོ་ལི་སི་ཡོད་ར། ཨ་ནི། ག་རི་ཞིག་གྱོན་ཡོད་རེད། Stop, stop, stop. མོ་ཊར་སའི་ཀལ། ངས་སྐད་ཆ་བཤད་དུས་ཧ་ཅང་སྟོབས་ཆེ། ཁ་རང་ཁྱེད་ཁ་རང་། ཁོ་སྐད་བཤད་བཅུག་ལ་ད་ལ་ད་ལ་ད། ལ་ད་ལ་ད། ལ་ད་ལེ། ད་ཅོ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 ་ཚ་ས་ལ་ད། རྣམ་གྲོལ་ལ་ད་རྣམ་གྲོལ་ལ་ད། ཨ་ནི་གཞན་པ་ཁ་ཁ་ཡོད་ལ་ད་མགྱོགས་པོ། ཧ་གོ་མ་ཁྱེད་རང་གཉིས། ཨ་ནི་ང་འགྲོ་གི་མེད། ཁྱེད་རང་གཉིས་ཡག་པོ་ཞིག་ལབ་ཡ་མེད་ན། ཡག་པོ་ཞིག་ལབ་ཡ་མེད་ན། ཁོ་སྐད་ཆ་བཤད་ཀྱི་ཞིག་ལ་ stop, stop, stop ལབ་སོང་། ལ་ད། Okay, okay, that's okay, that's okay. ལ་ད། ལ་ད་ལ་ད། ད་ལ་མ། Okay, རྣམ་གྲོལ་ལ་ད། རྣམ་གྲོལ་ཡག་པོ་ཞིག་པོ་ལི་སི་ཡོད། ཨ་ནི། ཁ་ཡ་ར། ཀློ་མ་ཤིན་ཞིག་ཡོད་ལ། ཀློ་སི་མེ་ཏི་ཡ་ལ། ཁ་ཡ་ར། ཨ་ནི། ཐོབ་ན། ཚུ་དང་ལ་ད་ང་ལ། ཊི་ཀེ་ཊི་དེ་པ་རའི་སི་ཡོད་པ། ཨ་ནི་པ་རའི་སི་དེ་ག་ལེན་ཡོད་ར། ཀའུན་ཊར། ཁ་ར། ཀའུན་ཊར། ཨེགས་བོག་སི་ལེན་ཡོད་ར། ཊི་ཝི་ལེན་ཡོད་ར། ཡོད། ཨེགས་བོག་སི་ཆེན་པོ་པ་རའི་སི་ 40,000 tickets. ཨོ། ཚུ་དང་ལ་ད་ལེ། ཁྱོད་རང་ཁ། རྩེད་མོ་རྩེ་ཡོད་ར། བ་ཊར་ཕ་ལའི་རྩེད་མོ་རྩེ་ཡ། ཀའིཊ་ཉོ་ཡོད་ར། ཨ་ནི་གོང་ཆེ་ལེ་པེ་མང་པེ་ཤ་མང་ལེ་འགྲོ་དེ་ར། དེ་ཁ་ར་ཨར་ཀེད་ལ་པེ་ཤ་སྒོར་མོ་ག་ཚོད་འགྲོ་སོང་བཏང་དགོས་ར། $400 ཡག་པོ་ར། 400. $400. སྒོར་མོ་ག་ཚོད་དགོས་ར། $50, $50. $50 དགོས་ར། ཨ་ལེ་ $50 རྒྱུན་རིང་ལོས་རྩེད་མོ་རྩེ་རག་ར། གཅིག་གཉིས་གསུམ། 5 minutes. སྐར་མ་ལྔ། སྐར་མ་ལྔ་མ་དེ་རག་མ་ར། 5 minutes. A game, each game 5 minutes. One person here, two, three, four, five. Me five people. That means five, five, 10 tickets each. 10. Five, five, 25. $250. Yeah. No. One for 50. No. Everyone is $50. བོད་གཉིས་ལ་མ་འདྲ་བ་ག་རེ་ཡོད་ལ་སྐད་ཆ་དྲིས་ར། མ་འདྲ་གང་འདུག་ལ་ད་ང་ཚོ་བོད་འགྲོ་མ་མྱོང་ར། ང་ཚོ་ཕ་ཡུལ་དང་འདི་ཁེ་ན་ཌ་གཉིས་ལ་ད་སྐད་ཆ་གི་ད་ཟ་དུས་ན་ཟ་དུས་འདི་གཅིག་པ་འདུག་རོ། བོད་ལ་ཟ་དུས་རེད། ཟ་དུས་བྲོ་བ་ཆེ་ལོས་དེ་སྐད་ཆ་བོད་ཀྱི་བྲོ་བ་ཆེ་བ་ཟེར། དེ་ན་འདི་བ་ཟ་དུས་འདུག་བ་འདུག་རོ། ཨ་ནི་བོད་ལ་ད་དེ་རྩྭ་དང་། དེ་འདྲ་ཡོད་རེད་བ་ད། དེ་ལ་མང་པོ་འདུག་དཔེ་ཆ་བཞག་ན་ང་ཚོ་ཕ་ཡུལ་ལ་ཤུ་ལྕག་ལབ་མཁན་ཞིག་ཡོད་རེད། ཤུ་ལྕག་ཤུ་ལྕག་ལབ་ཡག་ཅིག་ཡོད་ད། ང་ཚོ་ཕ་ཡུལ་སྐད་དེ་ལ་ཤུ་ལྕག་ལབ་རེད་ད། གཞན་པ་ལ་ས་ཆ་གི་ག་བ་ཧ་གོ་གི་མེད། དེ་ད་ག་རང་བསྡད་འདུག་ནི་ཞོ་བ་ཚེར་མ་ཟེར་མཁན་ཅིག་ཡོད་ཡ། ཞོ་བ་ཚེར་མ་ཟེར་ན་དུག་ལོག་དེ་དབུས་ར་ཁོ་འཛག་འགྲོ་མཁན་ཅིག་ཡོད་རེད། ད་ག་བ་ཡིན་ན་དུག་ལོག་ག་བ་ན་ཁོ་འཛག་འགྲོ་གི་རེད། འོ་དེ་ཚོད་མ་རེད། ཞོ་བ་ཚེར་མ་ཟེར། ཡིན་ན་དེ་ཡིན། ང་ཚོ་ཕ་ཡུལ་ལ་ཡ་དེ་ཡོད་རེད། ཁེ་ན་ལ་དེ་ཚོ་འདུག་རོ། འོ་དེ་ག་ཅི་རེད། ཟ་ཡ་རེད། དེ་ནང་ལ་ཟ་ཡ་ལ་ག་རེ་ཧ་གོ་མེད། སྔོན་མ་ང་ཚོ་ཁང་པ་ཁྲི་ལ་དཔེ་མང་པོ་ཡོད། ང་ཨ་མ་ཁོ་ཚོ་ལྟ་གི་རེད་རོ། དེ་ལ་ག་ཅི་ང་ཕ་ཡུལ་ང་ཧ་གོ་མེད་ལ་ད་ཤུ་ཤུ་དེ་ནི་ཧ་གོ་མེད། ཤུ་ཏོ་དེ་ནི་ཡོད་རེད་ད་ཡོད་འཇོག་དེ་རེད། ཚེར་མ་དེ་ནི་ད་ང་ཚོ་སྔོན་མ་རྒྱ་གར་ལ་ཡོད་རེད་ཡ། ཡོད་རེད། ཞོ་ཚེར་མ་ལ་རེད་རེད། ང་མཐོང་མ་མྱོང་། ཨ་ཅེ་པ་སངས། སྔོན་མ་ང་ཚོ་རྒྱ་གར་ལ་ཚེར་མ་ཅིག་ཨེ་འདྲ་སྐྲ་ལ་ཨེ་འདྲ་གཡུག་ན་སྦྱར་ཡ་ཚེར་མ་འདྲ་ཅིག་ཡོད་ར། ང་ཚོ་རྒྱ་དེ་འདུག་ཡ་དེ་རེད་དེ་པ་ར། རྒྱ་གར་ཡོད་ཡ་ཟེར་ར། ཤུ་ལྕག་ལབ་མཁན་དེ་འདུག་ག་འོ་དེ་ག་ཅིག་གོ་རེད། ཤུ་ལྕག་ལབ་མཁན་ཅིག་འདུག་དེ་ག་ཅིག་ཡིན་ན་ཆོག་ར། ང་ད་ག་རེ་བྱེད་ཧ་གོ་མེད། ཕ་ཡུལ་ནས་ཡོད་རྒྱུ་དེ་འདུག་ར། ངས་ག་རེ་བྱེད་ག་རེ་བྱེད་ང་ཧ་གོ་མེད་ད་དྲང་པོ་ཤོད། ཨ་ལེ་ལེ་ལེ། དེ་ཅེ་ག་བ་བཏང་གི་ག་བཏང་ཧ་གོ་མེད། ཟ་ཆོག་ལ་ཟ་ཟ་བུ་ལ་དེ་ཚོ་ང་ཚོ་བེད་སྤྱོད་བཏང་གོ་ར། ཟ་གི་འོ་ར་དེ། དེ་ཚོ་འདུག་ར། གཞན་པ་མ་འདྲ་བ་ད་ནོ་ཤིན་གཅིག་པ་རེད་ཤག་དེ་ལ་གང་བཏང་གོ་རེད། དེ་ལ་གང་བཏང་གི་འདུག་ནོ་ཤིན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཤག་དེ་འདྲ་རེད་ད། ཨ་ལེ་ལེ། ངས་ཆེ་བ་སི་ཀན་མི་འབྱོར་རོགས་ད། བོད་ལ་འགྲོ་ངེས་འགྲོ་གི་འདུག back to བོད་ལ་ཡར་ལོག་འགྲོ་ངེས་འགྲོ་གི་འདུག་ལོག་འགྲོ་ངེས་འགྲོ་བ་ཡིན་པ་རེད། བོད་ལ་མ་འགྲོ་ན་ད་ལོ་ག་ཚོད་རེད། ད་ལོ་30་བརྒལ་སོང་རེད། ལོ་ག་ཚོད། ལོ་30་ལྷག་ཙམ་བརྒལ་སོང་རེད། 30། ཨ་མ་བོད་བཞག་ནས་ལོ་30་འགྲོ་ས་ར། དུས་ཚོད་ག་འདྲ་འབྱོར། ང་ནི་ཁོ་ག་འདར་ལེན་ལོ་10་ནང་འགྲོ་རྒྱས་འགྲོ་འགྲོ་རེད་སེམས། ལོ་10་ད་ཁེ་ན་ཌ་སླེབས་ནས་ལོ་ག་ཚོད་འགྲོ་ས་ར། ལོ་10་ལྷག་ཙམ་བརྒལ་སོང་རེད། འཛམ་གླིང་པུ་ར་སྐོར་ར་རྒྱབ་ཚར་ར། རེད་འདི་སིན་དུ་ཟི་ཉིན་ཇི་མ་ད། ཕྱི་ལོགས་འདི་སིན་ལག་ར་ཁ་ལག་ར། ད་ཕ་གི་ལ་ནི་པར་ཊི་འགྲོ་ཞིག་ཚུགས་དེ་ཤག་བར་ཐ་ཌེ་པར་ཊི་འགྲོ་ཡིན་ཟེར། ཁྱོད་ནི་མ་ཙི་མ་ཙི། ཡིན་ན་ཡག་ཁྱོད་ཀྱི་དེ་ལ་ཁོང་ཚོ་ལ་ཚང་མ་ཀྱང་། ང་གིས་ཉི་མ་གཅིག་བོད་ལ་འགྲོ་གི་ད་ཁྲིད་ཡ་ལོ། བོད་འགྲོ་ཆོག་བོད་འགྲོ་ད་བོད་ཤོག་བོད། དེ་ལ་སྐྱིད་པོ་ཡོད། ང་ཚོ་ཕ་ཡུལ་ནང་རི་སྒང་ལ་ནས་ཡོད་ཤོག་ཁོ་ཚོ་ཕ་ཡུལ་མིང་ག་རེ། ང་ཚོ་ཕ་ཡུལ་གངས་རྩེ་ལ་རེད་མ་ར། ཁམས་དར་རྒྱས་ས། ཨ་ལ་ཁམས་དར་རྒྱས། སོ་ན་གངས་རྩེ་སྤྲེའུ་ལུང་པ་རོ། སྤྲེའུ་ལུང་ནས་གངས་རྩེ་དར་རྒྱས་ལ་ཞོ་རོ། ང་ཚོ་དར་རྒྱས་ལ་ཟེར་རོ། ཨ་ལེ། ང་ཚོ་ཡོད་ས་དེ་ལ། ང་ཚོ་ཕ་ཡུལ་དར་ཤེས་ཛ་ར་ཡ་ཤེས་མ་ཤེས་ལ་ནི་ད་ཧ་མ་གོ་ཡོད་མ་རོ། དེ་རེད་ཡོད་ས་དེ་ང་ཚོ་ཁྲིད་ལས་ཀ་ད་མཇུག་མ་ང་ཚོ་མཉམ་དུ་འགྲོ་ལོ་ཁྲིད་ཡ་ལོ། ཡིན་པ་རོ། ཨ་ཅེ་པ་སངས། བོད་ལ་འགྲོ་ག་ཁམས་ལུང་པ་ལ། ཨ་ཅེ་པ་སངས་ཁམས་པ་བ་ར་ཨ་ནི། ཁོ་ཚོ་ཁམས་དང་ཐག་རིང་ལེ་ར། མངའ་སྡེ་གཅིག་རེད། ཨ་ལེ། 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 ང་ཚོ་རྒྱ་གར་ནས་ལ་སའུ་ཐི་ག་ས་ནོར་ཐི་ལ་ཤུགས་ཅིག་ལབ་ཡོད། ཀར་ནཱ་ཊ་ཀ་སི་ཊེ་ཊི་འདི་འདྲ་འདི་ཡ་འོ་དེ་ར། ཨ་ལེ་ལེ། ཨ་ཏུ་ཀེ་མུན་ཌ། རེད་རེད་རེད། ར་ར། ད་དེ། ཁོང་ཚོ་གཉིས་ནི་ར་རྩེད་མོ་རྩེ་དེ་ཤི། ཨ་ཡོ་ཡ། ཡ་ཡ་ཡ། ཨ་ནི། ཉི་མ་གཅིག་བོད་ལ་ལོག་འགྲོ་ཡས་ཀྱི་ང་ཚོ་དེ་ཡོད་ད་རེ་བ་དང་སྨོན་ལམ། ད་འགྲོ་འདི་ནས་འགྲོ་གི་འགྲོ་གི་བྱེད་ག་Okay, jaywalk བྱེད་ཀྱི། ག་ཅི་ཡར་དེ་ལ་ཨའི་སི་ཀྲིམ་ཉོས་རེད། དེ་ཨའི་སི་ཀྲིམ། ཨའི་སི་ཀྲིམ་ད་དམིགས་བསལ་ཨའི་སི་ཀྲིམ། ཨའི་སི་ཀྲིམ། Special ice cream རེད། Well then, what kind of chocolate do you like? Look at that. Huh? Or three. Okay, can I have chocolate cookies and cream? What about boys? What they like? What's your favorite ice cream, Gade? What? Huh? Chocolate. Are, chocolate re? Yeah. Oh, how No, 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 mango. How about Sunday? Cookie dough. Namde? Thank you. ཚེ་རིང་དང་གི་འདུག Chocolate cookie cream. ང་ཚོ་དང་ཕ་ཡི་ཟ་མི་ཆོག་ཟ་མི། ཨ་ཅི་ཨ་ཅི་ཉོ། Oh. Wow, Gade. Yo. How is it? Now show me that. Can you say thank you? Thank you. Oh. Oh. ཁོ་གཉིས་རྔན་པ་རྔན་པ་ཁོ་གཉིས་རྔན་པ་ག་རེ་རེད། ཁོ་གཉིས་ཟ་གི་མ་རེད། ཨའི་སི་ཀྲིམ་དེ་ཟ་གི་ཡོད་ར་མི་འདུག་མེད། Wow. Papa, I want cookie. Which cookie? Chocolate cookie. Check. Okay. Thank you. Yanzan, do you want something? No. Try this one. Hold it, hold it. Nicely, right? Don't drop it. Yeah. Okay. Wow, they're a souvenir. And then, what do you think these are like? Be careful. Gelson, don't go inside. Your ice cream. No, Gelson is not eating ice cream. Gelson, come here. No, Wangdan and me sharing. That's yours. Then maybe Ama's then. No, thank you. It's Gelson's. Oh yeah. These. These are very beautiful lamps. Wow. Wow, སྙིང་རྗེ་པོ། Pottery. Nice. Okay, I'll let you. You want this or there's another one in the back also? Cream, wow. Yeah. ཏི་ར་མི་སུ་ཅིག་ཐེ་བེད་དོ། ཀི་མེ་ཏི་ཐེ་བེད་ཅིག་ཟ། མ་ཟེ། ཨེ་དེ་དེ་དེ། Ice cream treat. Oh, okay. ཨ་ལེ་དེ་ངས་ཁ་ཅིག་དབང་ལྡན་ཁ་ཅིག་ཟ་ཡོད། དབང་ལྡན། སུ་ར་ཡ་མ། No, no, ཨ་ཅི་པ་ས། ཊེསི་བྱེད་རེད། ག་འདི་ཞིམ་པ་འདུག་ཁྱེད་རང་ག་ཞིམ་པ་འདུག་ཡ། མི་ག་ཞིམ་པ་འདུག་ཨ་ཁོ་ཚོ། ག་ཅི་ག་ཞིམ་པ་འདུག་ཏི་ར་མི་སུ། ཁ་ཁ་སོ་ཡི་གི། ལེགས་ཆེ་ཡོད་མ་རེད། ཀོ་ཧྥི་འདྲ་བོ་རེད་ད་འོ་དེ། Wow, Wangdan, this is your first time eating ice cream. You like it? Huh? Don't, no, no, don't chew from the bottom. What happens? Then it's gonna leak. It's gonna leak. ཨ་ཅེ་པ་སངས་དེ་རེད། ད་མི་འཆམ་འཆམ་ཡོང་མཁན་མི་མང་པོ་འདུག་ད། Good. Yeah. ཨ། What? Yo. སུ་རེད་ལ་ཡིན་དེ། ཨ། George Bernard. Fish and chips keep it famous restaurant. ངའི་ལག་པ་ཐུག་ཐུག་ཤིང་། ཁོ་ར་སྡོང་འཛུགས་ད། ལོ་མ་ལས་རིགས་ཀྱི་ན་སྡོང་འཛུགས་རེད། Keep walking. འདི་སི་ཊི་རིཊ་འདི་ཀ་ལར་ཕུལ་འདྲ་བོ་འདུག་ཨ། འདི་ག་ལ་རེད། ཡུ་རོབ་ཨི་ཊ་ལི་འདི་ད། འོ་དེ་འདི། ཡུ་རོབ་ལ་སླེབས་རེད་ཁྱེད་ཚོ། ཊོ་རོན་ཊོ་ནས་ཆུ་ཚོད་1་གི་ཕྱེད་ཀ་ལ་ཡུ་རོབ། ལོ་ཊ་རི་ཊི་ཀེ་ཊི་གཏུབ་ཤག་འོ་དེ་རང་ནི། ལོ་ཊ་རི་ཊི་ཀེ་ཊི་ཐོབ་དུས་ནས་ནི་ང་ཚོ་ནང་དེ་འདྲ་ཞིག་རེད། Daddy, Daddy, Daddy's phone. Yeah, yeah. Go ahead. བི་ཌི་ཡོ་རྒྱག་པར་པར་རྒྱག་པ་ལ་ཡིན། I'm retired. You're retired? This is the only town in Canada you can see horse carriage. No. Where else? No. Downtown, you see horse and police. ང་ཚོས་དེ་བཞོན་འགྲོ། Stop for pedestrians. ལམ་འགྲོ། ལྟད་མོ་ཆེན་པོ་བྱུང་སོང་བས། Aren't pedestrians jaywalkers? What then? Yes, Mama. Do you have fun? Yeah. Okay. Wangden, are you having fun? Wangden. almost time. Is the ticket token done? No, it's not left. Make sure finish it now fast. Wait, wait, wait. Where is Gade? Look around, eh? No. Yeah, yeah. Wait, wait, wait. Wait, Gelson. Gelson, don't go far. Stay with daddy. What? No, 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 here, here, here. Gelson, come on, drive, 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 drive. Come on. Gelson, keep going. Gelson. Gelson. Go, go, go. Tenzin! Tenzin! Kwangden! Tenzin, don't go far. Faster, faster, come on, you guys are missing it. ཨ་ནི། ནེ་ག་ར་ཕོལ་ལ་ད་དེ་འཆམ་འཆམ་ལ་བསྡད་དེ་ཡོད། རྩེད་མོ་རྩེ་མི་ཆོག་ཨ་ནི་ཕྲུ་གུ་ཚང་མ་རྩེད་མོ་རྩེ་བ་འགྲོ་སོང་། ད་ང་རང་བསྡད་ལ། ཕྲུ་གུ་དེ་ཚོ་སྐྱིད་པོ་ཡོད་ས་ར་རྩེད་མོ་རྩེ་བ། ང་ཚོ་མི་རྒན་པར་ད་གང་མི་འདའ། ང་ཚོ་སྐྱིད་པོ་འདུག་ད་དེ། ཆར་པ་རྒྱག་ཆུ་ཚོད་12་ལ་ལ་ཁ་ཁ་ལངས་ཏེ་ད། ཆར་པ། པར་རྒྱག་ར། པར་རྒྱག་ནས་ད་བི་ཌིའོ་རྒྱག་འདི་བི་ཌིའོ་རེད། འདི་བི་ཌིའོ་པར་མ་རེད། པ་ཞེས་ཁྱེད་གྲས་མཉམ་དུ་བཏང་ངས་འདུག་གཞས་མཉམ་དུ་བཏང་ངས་ཁྱེད་གྲས་ཡ་ལས་བྱ། བཏང་གི་དེ་གཞས་མཉམ་དུ་ལ། མི་ནག་པོ་ཞིག་པར་བ། མི་ནག་པོ་ཞིག་ཁྱད་པར་ཞིག་འདུག་ཨེ་འདྲ་མ་རེད་ལབ་པས། ཨེ་འདྲ་ལབ་ན་ང་ཚོ་ཕྲུ་གུ་དེ་ཚོ་གི་ལ་ཡོད་ད། ད་ང་ཚོ་དེ་འཆམ་འཆམ་ལ་འགྲོ་ད། ནོར་གི་ལ། ལགས་སོ། ནེ་ག་ར་ཕོལ་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། དེ་རིང་དང་པོ་ལ་སྐྱིད་པོ་བྱུང་། དེ་ནས་འདི་བུ་འཛུལ་ཡ་ར་མ་ས་ཁ་ལ་གྲུ་གཟིངས། ཨ་ལས་གྲུ་གཟིངས་བུ་འཛུལ་ཡ་ར་མ་ད་གཞུག་མ་ཡིན་ད། འདི་གནམ་གཤིས་སྡུག་ཅག་དང་ཆར་པ་རྒྱག་ཆར་པ་རྒྱབ་ལ་ཞོགས་ཀས་ཆར་པ་རྒྱབ། ཨ་ནི་ཧི་རོ་ལགས་དང་། ད་ག་བ་འགྲོ། ཅིག་ཁྲིད་ཡ་ཞིག་ང་ཚོ་པཱ་ལགས་ག་བ་ཁྲིད་ཡ་རེད། ད་ང་ཚོ་ག་བ་ལ་འགྲོ་ཡ་རེད། ད་དེ་དེ་དུག་ལོག་ཉོ་ས་དུག་ལོག་ཀམ་པལ་རེ་རེ། ཀམ་པལ་རེ་རེ་གྱོན་འགྲོ་ཡ་རེད། ད་དེ་ཁོང་ཚོ་ཁ་ལག་ཟ་ནི་ལེས། ཨ་ཅི་པ་ས། ཁོང་ཚོ་ཁ་ལག་ཟ་ས་ནི་ལེས་སོ། ལེས་སོ་སོ། ཧོ། ཁོ་གི་ང་ལ་ཁ་པར་ལི། ཨ་ལེ། ཨ་མ་ཁ་ཅིག་ཨ་མ་ཁ་ཅིག་ཁ་ལག་ཨ་ཅག་ཁ་ཅིག་ཁ་ལག་གང་ཟ་ཡེ། ཨ་མ་ཁ་ལག་ཨ་ཅག་ཁ་ལག་ལམ་འགྲོ་ཁ་ལག་ལམ་འགྲོ་ཁ་ལག་ག་ཡེ་མ་རེད་མཉམ་དུ་འདི་ཁ་ལག་ག་ཡེ་ཤོར་ཡེ། ང་ནི་མེ་ཏོག་སྐྱིད་པོ་རེད། ཤིང་ནགས་ཚལ་གཏོང་གི་འདུག་ཤག་ད་ནེ་གྲ་ཕོལ་ལ་སྐྱིད་པོ་ཞེ་དྲག་བྱུང་སོང་། ནག་ཁུང་ནག་ཁུང་ཆགས་སོང་། ད་ལོག་འགྲོ་གི་ཡོད། Can I be in the video? Yeah, sure. Hi. Hello. ད་ཚར་སོང་།